同学们，最近鹦鹉嘉玲每天都拿着一本书背个不停，究竟是什么书呢？我们一块儿去看看吧。 སློབ་ཕྲུག་ཚོ། ཉེ་ཆར་ནེ་ཙོ་ཡིས་རྒྱུན་དུ་དཔེ་ཆ་ཞིག་བཟུང་ནས་བློ་འཛིན་བྱེད་བཞིན་འདུག་ཁོས་དཔེ་ཆ་གང་ཞིག་བློ་འཛིན་བྱེད་བཞིན་ཡོད་ཀྱི་རེད། ད་ང་ཚོས་མཉམ་དུ་ཅིག་ལྟ། ཕུགས་འདུན་ཡོད་ན་དོན་དག་འགྲུབ། ཕུགས་འདུན་ཡོད་ན་དོན་དག་འགྲུབ། ནེ་ཙོ་ལགས། ཁྱེད་མགོ་བོ་གཡུག་གཡུག་བྱས་ནས་ཅི་བྱེད་འདུག་ལོ་ཡིན། ཅི་བྱེད། ངས་ལེགས་བཤད་སྡོམ་ཚིག་ཅེས་པ་འདི་བློ་ལ་འཛིན་བཞིན་ཡིན། ཨ་རོ། བློ་བདེ། ཏག་ཏག་ངས་ཁྱེད་ལ་འདྲི་རྒྱུ་ཅིག་ཡོད། ཕུགས་འདུན་ཡོད་ན་དོན་དག་འགྲུབ་ཅེས་པའི་དོན་དག་འགྲུབ་ཟེར་བ་དེ་གོ་བ་ཅི་འདྲ་ལེན་དགོས་རེད། དོན་དག་འགྲུབ་ཅེས་པ་ནི་མཐར་རང་ཉིད་ཀྱིས་འདོད་པའི་དོན་དག་གང་ཞིག་དེ་འགྲུབ་ཐུབ་ཅེས་པའི་དོན་རེད། ལེགས་བསྡམས་ཀྱི་ཚིག་དུམ་འདིས་མི་ཞིག་ལ་ཕུགས་འདུན་ལེགས་པོ་ཞིག་ཡོད་ན། བརྩོན་པ་རྒྱུན་འཁྱོངས་ཀྱིས་མཐར་བསམ་དོན་ཇི་བཞིན་དུ་འགྲུབ་ཐུབ་པའི་གནས་ལུགས་ཤིག་བསྟན་ཡོད་རེད། ཨོ། འོ་ན། ཕུགས་འདུན་གྱི་རྒྱང་རིང་དགོས་ཞེས་པའི་བསྟན་དོན་གང་ཡིན་ནམ། རྒྱ་ཆེ་ཞིང་མཆོག་ཏུ་གྱུར་པའི་ཕུགས་བསམ་ཞིག་ཡོད་དགོས་པའི་དོན་རེད་ཨ། ཕུགས་འདུན་ཡོད་ན་རྒས་འཁོགས་ལ་གྱུར་ན་ཡང་སྐྱོན་མེད་ལ། ཕུགས་འདུན་མེད་ན་ལོ་100་བསྟེན་ན་ཡང་སྟོང་ཟད་ཡིན་ཞེས་པའི་དོན་དག་དེ་ཅི་འདྲ་རེད། འདི་ནི་ཕུགས་འདུན་ཡོད་པའི་མི་ཞིག་ཡིན་ན་ལོ་ན་ཆེ་ཆུང་གང་ཡིན་ན་ཡང་ཁྱད་པར་ཡོད་མ་རེད། ཕུགས་འདུན་མེད་པའི་མི་ཞིག་ཡིན་ན་མི་ཚེ་སྟོང་ཟད་ཙམ་ཡིན་པའི་དོན་རེད་ཨ། བློ་བདེ་ལགས། ཁྱོད་ཀྱིས་དངོས་གནས་མང་པོ་ཤེས་ཀྱི་འདུག་དེ་ལ་བལྟས་ན་ངས་ད་རུང་མང་ཙམ་བློ་འཛིན་བྱེད་དགོས་འདུག་ངས་དེ་དག་བློ་ལ་འཛིན་ཡོད་པ་མ་ཚད། ལེགས་བཤད་སྡོམ་ཚིག་དེ་དག་དང་འབྲེལ་ཡོད་ཀྱི་གཏམ་རྒྱུད་ཡང་ཤེས་ཨ། གཏམ་རྒྱུད་གང་ཞིག་ཤེས། སི་མ་ཆེན་གྱིས་ལོ་རྒྱུས་ཐང་གར་འབྲི་རབས་དང་། ཙུའུ་ཐི་ཡིས་བྱ་རྒོད་གོ་ཁྲ་པྲ་ཚག་བཞེངས་ཚུལ། ཡུས་ཝང་གིས་དཀའ་བ་དྲག་ཏུ་སྤྱད་ནས་རྒྱལ་ཁབ་ཀྱི་དགྲ་ཤ་ལེན་རབས་སོགས་ཤིན་ཏུ་མང་པོ་ཤེས། ཨ་ཙི། ང་དངོས་གནས་ཁྱེད་ལ་ཡིད་སྨོན་སྐྱེས་བྱུང་། ཧ་ཧ། གནའ་མིས་དཔེ་ཆ་ཁྲི་སྟོང་མང་པོ་བཀླགས་ན་ཚ་ཤོག་ཁྲི་སྟོང་མང་པོ་སོང་བ་དང་ཅོག་ཙེ་ལས་མ་རེད་དམ། དཔེ་ཆ་མང་ཙམ་བཀླགས་པ་ཡིས་རྩོམ་ཡིག་འབྲི་བ་དང་སྐད་ཆ་བཤད་སྟངས་བཅས་ལ་ཕན་ཐོགས་ཡོད་པ་འདྲ་འདུག་ཨ། དེ་འདྲ་རེད་ཨ། འདིའི་སྐོར་ལ་སྐུ་ཞབས་ཚའོ་ཧྲིན་སི་ནི་དཔེ་མཚོན་ཡག་པོ་ཞིག་རེད། དབྱངས་འབྲི་སྐད་སྒྲོག་མ་བྱས་ན། རུང་བའི་སྣོད་དུ་འགྱུར་མི་ཡོང་། ཤེས་བྱ་ཡོན་ཏན་མ་སྦྱངས་ན། གོ་ཆོད་ཅིག་ཏུ་འགྱུར་མི་ཐུབ། སྐད་ཆ་འདི་ཅི་འདྲ་ཡག་པོ་བཤད་འདུག་ཨ། ཤེས་བྱ་ཡོན་ཏན་མ་སྦྱངས་ན། གོ་ཆོད་ཅིག་ཏུ་འགྱུར་མི་སྲིད་ཅེས་པའི་དོན་དག་དེ་ཅི་འདྲ་རེད། སྐབས་འདིའི་གོ་ཆོད་པ་ཞེས་པ་དང་ང་ཚོས་རྒྱུན་དུ་བཤད་པའི་གོ་ཆོད་པ་གཉིས་དོན་འདྲ་ལེ་མ་རེད། ཚིག་དུམ་འདིའི་ནང་གི་གོ་ཆོད་པ་ཟེར་བ་ནི་གནས་ལུགས་ཡང་དག་པ་ཤེས་པའི་དོན་རེད་ཨ། ད་ངས་ཤེས་སོང་། དབྱངས་འབྲི་སྐད་སྒྲོག་མ་བྱས་ན། སྣོད་སྤུས་དག་ཅིག་ཏུ་འགྱུར་མི་ཐུབ་པ་དང་། མི་ཞིག་གིས་ཤེས་བྱ་ཡོན་ཏན་མ་སྦྱངས་ན་གནས་ལུགས་ཡང་དག་པ་ཤེས་ཐུབ་རྒྱུ་མེད་པའི་ཏན་ཏན་ཞིག་ཡོད་པ་རེད་འདུག་ཨ། ལེགས་བཤད་སྡོམ་ཚིག་འདི་དག་གི་ནང་གནས་ལུགས་ཟབ་མོ་ཡོད་པས། ང་ཚོས་མང་ཙམ་ཀློག་པ་དང་བློ་ལ་འཛིན་པ། བསམ་གཞིག་ཡག་པོ་བྱེད་དགོས་རེད་ཨ། 同学们，刚才这段情景对话中出现了一些